ཡ་ཙེ་རྣམ་རྒྱལ་ག་བ་འགྲོ་གི། ད་ང་དེ་མ་བོད་པ་ཨ་ཅག་དེ་ཚོ་ལ་ཡ་མ་ཎི་ཞིག་བཏང་འགྲོ་ཡིན་པ། མགོ་ཞུ་ཞིག་ན་ཡི་འདུག་དེ་རིང་། ད་ནི་ཞོགས་ཀས་ནས་འགྲོ་བསྡད་རོ་ཨ། ད་མགོ་ན་ཡི་འདུག་ཡང་ཅིག་འགྲོ་དགོས་ད་ཅིག་ད། མགོ་ན་ཨ་ནི་འདི་ཁོ་འདི་པ་རུ་འདི་དཔེ་ན་ཡི་འདུག་ལ་སྐེད་པ་ར། འདི་ཨ་ནི་དཔུང་པ་གི་ད་ཅིག་ཡོད་ང་ཚོ་ད་ཊེན་ཤན་པོ་ཡིན་འདུག་ཡོད། འདི་ཚང་མ་ན་ཡི་འདུག་ལ་ས། ད་ལས་ཀ་མ་འགྲོ་ངེས་ལ་གཟུགས་པོ་མ་ས་ཅིག་དང་དུས་ཚོད་འདུག་ཨ་དང་ད། ཏག་ཏག་ངས་དུས་གཟུགས་པོ་ཅིག་མ་ས་བཏང་ག་འགྲོ་ཞོར་ལ་ཡིན་ར། ད་དེ་རིང་གཟུགས་པོ་མ་ས་བཏང་ག་འགྲོ་དུས་ཧང་སང་ཡས་ཡག་པོ་འདུག་ཨ། ནམ་མཁའི་ད་ཡའི་བེམ་པོ་བྱུང་ས་ངས་མ་བཏང་གི་རེད། ད་སྒོ་ནས་འགྲོ་གོ་རེད། སྟོན་གོ་ཨ། ང་ཚོ་པེ་ལ་ཤེས་ཀྱི་དེ་ནི་ཚུར་ལས་དེ་ལ་ལི་ཐལ་ཡོད། ལི་ཐལ་ནི་དེ་ནི་ང་ཚོ་ཉི་མ་ལོ་གསར་གྱི་པར་ཊི་ཚུགས་ཀྱི་ཡོད། འོ་དེ་ག་ལི་དེ་ནི་ཡན་དོ་མར་འགྲོ་གོ་རེད་ད། མི་མང་ཆེ་ཁ་སང་སྟོན་དུས་འགོ་ཚུགས་མེད་ས་རེད། ད་ངས་ཅིག་ལམ་ཁ་ཡག་པོ་ཅིག་སྟོན་དགོས་ཨ་ཁྱོད་ཚོ་ལ། ཨ། ག་ལི་ལྔ་པ་རེད། ཨ་ལེ། ག་ལི་གྲངས་ཀ་རྩིས་བྱས་དུས་ནམ་གྱི་ག་ལི་གཅིག་ཕ་གི་མོ་མ་ནས་ག་ཅིག་བིལ་ཌིང་མཐོང་གི་ད། འདི་ག་ལི་ནི་ཁ་ཐུག་འགྲོ་དེ་རེད། འདི་འགྲོ་དང་། འདི་འདི་ག་ལི་དོ། ག་ལི་ལ་འདི་ལ་འོར་ད་འདི་ལམ་ཁ་དོ། ད་འདི་གསུམ་པ་རེད། གསུམ་པ་ནི་དོན་དུ་མ་འགྲོ་དོ། ད་དེ། འདི་ག་ལི་གཅིག་ལས་དོ་དེ་རི་རི་བོ་རེད་ག་རེ་ཅི་ཅི། འདི་ལ་སི་པན་ལ་འདྲི་ཞིག་དེ་དུང་དང་། སི་པན་ལ་འདྲི་དང་སི་པན་གྱི་དེ་འགྲམ་ལ་མ་ས་ས་ངེས་ཅི་དང་། དེ་ཆོ་ཆོ་ལ་རེད་ད། དེ་མཐོང་དང་། དེ་ཆོ་ཆོ་ལ་འདུག་འདིར་ལྟ་མར་ལྟ་མ་ས་ཅི་དང་། འདི་ཡང་གི་འགྲམ་ལ། སྒང་ལ་བོད་རྒྱལ་དར་བཏགས་འདུག་ཨ། རླུང་རྟ་བཏགས་འདུག་ཨ་དེ་ལ་རེད། དེ་ན། དེ་རེད་ད། ད་ནང་གི་མ་སཱཇ་བཏང་བསྡད་ཤག་ད་ང་ཡི་མ་སཱཇ་གཅིག་བཏང་ཡིན་པ། ཨ་མ་ཡའི་སྐྱིད་པོ་བྱུང་སོང་། མགོ་དང་རྐང་པ་ལག་པ་ཨ་མ་ཉབ་རི་དེ་ཚོ་རྐང་པ་མཐིལ་དེ་ཚོ་པྲེ་ཤར་ཡའི་ཡག་པོ་ཡོད་ལ་ཟེར། ཡའི་སྐྱིད་པོ་བྱུང་སོང་། རྣམ་རྒྱལ་བཏང་བསྡད་ཤག་མ་སཱཇ་ར། ཨ་ནི་ང་དེ་ཕྱི་ལོགས་དེ་ཡིན་པ། ཨ་ནི་ཁོ་ཚོ་ལ་མ་སཱཇ་གལ་སྲིད་ཁྱོད་རང་ཚོ་བཏང་ཡས་ཡིན་ན་མ་སཱཇ་བཏང་ས་གཉིས་ཡོད་རེད། ད་མི་གཉིས་ཡོད་རེད། ཨ་ནི་ཁྱོ་ག་སྐྱེ་དམན་མཉམ་དུ་མ་སཱཇ་བཏང་ན་འགྲིག་རྣམ་རྒྱལ་དེ་དེ་མང་པོ་ན་གི་འདུག་ལ་ཟ་ཁོ་ཅི་ནེམ་དེ་ཞིག་ར་འོ་དེ་གོ་ར། ང་ཚ་ཚ་ཟེར་ར་ཕུལ་རེ་ཌི་མ་སཱཇ་བཏང་ཚང་མ་ཅིག་ཕྱི་ཐག་རྒྱབ་ཚང་མ་ཅིག་གཟུགས་པོ་ཚང་མ་ཡང་པོ་ཡང་པོ་ཚར་དེ། ཡང་ཉི་མ་དང་པོ་དེ་ན་གི་རེད། ད་ཡང་མཚན་དེ་ཉལ་གི་ར་ན་གི་རེད། སང་ཉིན་དེ་ལ་ཨོ་ཁེ་ཆགས་རེད། གལ་སྲིད་ཁྱོད་རང་ལ་གཟུགས་འགྲོ་ཨེ་འདྲ་མེད་བྱས་ན་it means all okay། གལ་སྲིད་གཟུགས་འགྲོ་མང་པོ་ཡོད་ན་གཟུགས་པོ་ལ་ཨ་ནི་ཁྱོད་རང་ཚོ་གི་གཟུགས་པོ་ནང་ལ་ཀློ་ཊ་ལས་དོ་ད་ཁྲག་གི་ཨེ་འདྲ་རྡོག་རྡོག་རྡོག་ཆགས་ཀྱི་རོགས་ལས་ད། འོ་འདི་མང་པོ་ཡོད་ན་ཨ་ནི་འདི་གཏོར་ན་ཨ་ནི་ཁྱོད་རང་ཚོ་གཟུགས་པོ་མང་པོ་ན་གི་རེད། གལ་སྲིད་རང་ཚོ་སྔོན་ནས་ཕི་རི་འགྲོ་བོ་ཅིག་ཡིན་ན་ཨ་ནི་ཁྱོད་རང་ཚོ་ན་གི་མ་རེད། ང་འགྲོ་ཡིན་ན་ཞེ་དྲག་ན་གི་རེད་བསམ་གི་མི་འདུག་ག་ཅི་ལབ་ན་ང་ཕི་རི་མའིན་ཌི་ཡིན་པ། མའིན་ཌི་ངས་ཕི་རི་དེ་འོ་ར་ནི་ང་བསམ་བློ་མང་པོ་བཏང་གི་མེད་ཨ། བསམ་བློ་མང་པོ་བཏང་ན་དེ་དེ་མ་ད་དེ་དེ་མ་དེ་དེ་མ་ཨ་འདི་རྒྱབ་ཨེ་ནས་བྱས་ནས་འདི་རྡོག་རྡོག་བྱེད་ད་དེ་དཀྱིལ་མ་ལ་ཀློ་ཊ་འགྲོ་དེའི་ཧྲ་བོ་ཡང་ཁྲག་རྡོག་རྡོག་ཨ་འདི་གཏོར་གི་ར་ཨ་ནི་གཟུགས་པོ་ནད་པ་ཆགས་རོ། ཨོ་ཁེ། སོ་བསམ་བློ་མང་པོ་མ་བཏང་ཨ་ནི་མ་སཱཇ་མ་བཏང་ངེས་ལ། ཆུ་ཚོད་2་སྔོན་ལ་གལ་སྲིད་ར་འདུག་འགྲོ་ལེ་ན། ཆུ་ཚོད་2་སྔོན་ལ་ཁོག་པ་སྟོང་པ་ཕེབས་རོགས་གནང་། མ་སཱཇ་ཧ་གི་ཨོ་གྲོད་ཁོག་སྟོང་པ་ལ་ཆུ་ཚོད་2་སྔོན་ལ་གྲོད་ཁོག་སྟོང་པ། ཨ་ནི་གཞི་ནས་མ་སཱཇ་བཏང་དགོས་རེད། ཨ་ནི་གཟུགས་པོ་ལ་ཡག་པོ་ཡོད་རེད། ཨ་ནི་མ་སཱཇ་བཏང་ཚར་བ་ད་དེ། བྱ་སྟངས་དེ་འདུག་བྱ་སྟངས་དེ་ད་བ་མ་ད་ཧྥུ་ཤིན། ད་ག་ལ་འོར་ང་ཚོ། གྷི་རིན་ཊི་འདུག་ཡ་ཨེ་འདྲ་རེད། ཉི་མ་ཡིན་མ་ནི་པི་ལན་དེ་ནི་ཁོ་མ་གན་དང་ཀེ་མ་སི། ད་རྣམ་རྒྱལ་ཚོར་བ་ཅིག་ལ་ད། ད་ང་ད་ད་ཅི་རང་མགོ་ཤི་མ་ཤི་འདུག་འགྲོ་གལ་བ་དཔེ་སྡུག་ཅག་ན་དུས་ར། ད་ད་ད་ཨ་ཅག་དེ་དངོས་གནས་ཧང་སང་ཡག་པོ་འདུག་ང་རང་ད་དཔེ་ཕན་པོ་འདུག་ར། ད་མི་གཞན་གང་ཅི་ཧ་མ་གོ་ར། དཔེ་ཡག་པོ་འདུག་དེ་རང་ད་ལྟ་བར་དུ་ད་ང་ཚོ་གི་མི་བཏང་རྒྱུ་མང་ཆེ་ཡག་པོ་འདུག་ཨ་རྣམ་རྒྱལ། ཡག་པོ་འདུག་ཚང་མ་ཡག་པོ་འདུག་ར། དེ་ནས་ཁྱོད་རང་ཚོ་ད་མ་ལིཤ་བཏང་ཡོད་ན་དེ་ཨ་ཅག་དེ་ད་འགྲོ་ན་ཡག་པོ་འདུག་ཨ་ཅག་དེ་ང་ཚོ་གི་ དཔེ་ལ་ཤེས་ནས་མ་ཁ་ཐུག་འགྲོ་ན་ལེ་རེད། སུད་སི་ནས་ད་སྦེལ་ཇམ་དང་ད་པེ་རིས་ཀྱི་ཨང་ཀལ་ཨན་ཊི་ལ་ཟེར་མ་ལེ། ཕོ་གསར་མོ་གསར་མང་པོ་བཏང་ཡིན་ང་ཚོ་གི་ར། ཚང་མ་གི་ད་དངོས་གནས་ཁོ་ར་ཡ་ཡི་ཡག་པོ་འདུག་ཨ་ཅག་ཡ་ཡི་སྐྱིད་པོ་བྱུང་སོང་། ཡ་ཡི་ཡ་འདྲི་བྱུང་སོང་ལ་ངས་ཅན་ཅག་ཤ། བཊ་ད་དེ་རིང་རྣམ་རྒྱལ་ཡ་ཚར་གཉིས་པ་བཏང་ག་འགྲོ་ར། རྣམ་རྒྱལ་ཡ་སྡུག་ཅག་ན་དེ་ཤི་ར་འོ་ཅིག་ཁྱི་འགྲོ་ཡིན་པ། ཡ་སྐྱིད་པོ་བྱུང་ཤི་གོ་ད། ཐོབ་རྒྱ་འོ་ཡོད་ན་སོ་དེ་ཁྱམ་ཡོང་བ་ཅག་ར་ཤི་མ་ཤི་ན་སོ། ད་དཔེ་ལ་ཤི་ལེ་རང་ཉིད་ལམ་སང་མོ་ལ་ཡིན་པ་ཚེ་རིང་ལ་ང་ན་གི་འདུག་ལེན་པ་ནི་མོ་གི་ད་མ་ཟི་བཏང་ས་འགྲོ་ལ་ད་འགྲོ་ཤེས་ནི་དཔེ་ཡག་པོ་ཅིག་ས་ཆ་དེ་ཡག་པོ་ཞུ་ཞེས་ཟེར་ནས་ད་དེ་གཟུགས་པོ་དེ་ཡང་འགྲོ་ཤ་ས། ཡང་ཆ་ས། ང་ར་ཡི་ཅི་དུ་བཏང་ཡ་མེད་དེ་ར་ང་བཏང་བཏང་། ཡ་རྣམ་རྒྱལ་ཕ་ཆེན་ཉན་ནི་བཏང་ཆ་གོ་ལེན་པ། བཏང་ཆ་ཡིན་ད་ང་ཚོ་ཁེ་བོར་ད་45་45། མི་རེ་རེ་ལ་ར། བོད་པ་ར་འོ་དེར་ད། ཨ་ད་ཝའིས་55་ར་ད་ཨིན་ཇི་དེ་ཚོ། ང་ཚོ་རྗེས་ལམ་སང་ཕུང་སེ་དེ་ཚོ་ལས་ས། ཕུལ་བི་ཟི་རེད་ཤག་ལམ་སང་བི་ཟི་ཆགས་ས། ད་མ་ང་ཡི་སྐད་བཤད་ར་མ་ཟེར་ཡག་པོ་ཅན་ར། རེད་ཨང་། ཡ་ཡ་ནི་ཚང་མ་ལོ་ལ་ཚེ་རིང་དགའ་ཞིག་གལ་སྲིད་ཁྱོད་རང་ཚོ་ད་གཟུགས་འགྲོ་དཀའ་ལས་རོ་ཁ་དེ་ག་མི་ཚང་ལ་ཡ་ཕྱི་ནི་མ་ལི་ཡོ་གོང་སེ་ལས་ཞོར་ལ། ཆུ་ཚོད་2་སྔོན་ལ་ཁ་ལག་མ་ཟ་ནི་ཨ་ནི་ཤི་ནི་མ་ཟ་ས་ང་རྒྱུ་མ་ཤི། ཡ་ཡ་ཚེ་རིང་དགའ་ཞིག་བའི་ལ། བའི་བའི། ཨ་ནི་ཁོ་ཚོ་བ་ཅིག་ད་བ་མ་རེད་ཤག་2022་ལ་ད། སི་ཊར་ལྔ་རག་ཚར་ཤག་ད་2023་ད་ལྟ་འགྲོ་དེར་24་ལ་ཧ་གོ་ར། ད་ལྟ་བར་དུ་ནི་ཡ་ཡུ་ཡག་པོ་ཧང་སང་ཡག་པོ་འདུག་ར། ང་ཚོ་ལ་ཡག་པོ་བྱུང་སོང་། ད་རྣམ་རྒྱལ་ན་ད་ལྟ་དཔེ་སྐྱིད་པོ་ཅིག་ཉར་ཏེ་བཞག་ཡོད། ང་ལ་ཡི་གཟུགས་པོ་པུ་ར་ཡང་ཐིང་ངེར་ཤག་ངའི་རོགས་པ་མང་པོ་ཅིག་བཏང་ར་ནི་ངོ་ཁ་ཤས་ཕྱི་རྒྱལ་ག་བ་ག་ས་ནས་ད་ལས་ངན་དེ་ཚོ་ཡོད་ར། དེ་པེ་རིས་ལ་ཡོད་མཁན་མང་ཆེ་བཏང་ག་འགྲོ། གལ་སྲིད་རང་ཚོ་ལ་དུས་ཚོད་ཡོད་ན་ཨ་ནི་ཡིན་གཅིག་མིན་གཅིག་ཕེབས་རོགས་གནང་། བོད་པ་ར་སྐད་ཆ་བཤད་ཐུབ་པའི་དེའུ་བྱེད་ར་ཨ་ནི་ཡ་ཡུ་སྐྱིད་པོ་འདུག།